ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་22་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀ་ལ་ད་ཅིག་ད་ཕན་ཚུན་གཉིས་བར་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ཡང་མ་ད་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་མཛོད་གློག་ཁང་སྣུམ་ཁང་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད། ད་དེ་གི་གཏོར་སྐྱོན་བཏང་སོ་ཨ་ནི་ད་ལྟ་ཚེ་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། ཨ་ནི་མུ་མཐུད་གང་ལྟར་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་ཚ་ཡང་མ་གང་ལྟར་ཅིག་ཉི་མ་ཉི་མ་ལ་ཨ་ནི་ཤུགས་ཆེ་རུ་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་དེ་དཔེར་ན་འདི་ཁ་སང་ཚེས་20་ཕལ་ཆེར་ད་ཅིག་མཚན་དཀྱིལ་མ་སུ་ལ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་དེར་ད་ཅིག་ས་ཁུལ་ཡང་མ་གང་ལྟར་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཕལ་ཆེར་དགུ་ཙམ་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་འདི་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ད་ཕལ་ཆེར་ད་ལྟ་མི་མེད་གནམ་གྲུ་580་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་ཅིག་རེད། ད་དེ་འདྲ་མེ་ཤུགས་འཕུར་མདའ་རིགས་ཕལ་ཆེར་40་དེ་འདྲ་ཨ་ནི་ད་དེ་ད་ལྟ་གང་ལྟར་ཅིག་ས་ཁུལ་དགུ་ཡང་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་དགུ་ཙམ་ནང་ལ་ད་ཅིག་གཡུག་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་དཔེར་ན་ད་ཁ་སང་ར་ཤི་ཡ་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་གསུམ་ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་འདི་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཨ་ནི་དམིགས་སུ་བཀར་གྱིས་ད་འདི་ད་ལྟ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་ཆུ་མཛོད་ཨ་ནི་དམག་སྒར་ཚོ་འདིར་ནི་གང་ལྟར་བས་གཏོར་སྐྱོན་བཏང་ཡ་ཆོག་ད་འདི་གི་གཏོར་སྐྱོན་བཏང་ཡ་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་20་ཙམ་མ་ཡིན་པ་ད་མདང་དགོང་ད་ལྟ་ཚེས་21་གི་ཉིན་ཚོ་ལ་ད་གང་ལྟར་གང་ལྟར་ཅིག་ར་ཤི་ཡ་ངོས་ཚུར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ང་ཚོ་ཁ་སང་དང་ཁ་ཟེར་དེ་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་ལ་ཁོ་ལ་ད་ཅིག་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་བཏང་ཡ་ནི་དེ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་ཞིག་བཏང་ཡོད་སྐབས་སུ་དེ་སྐབས་སུ་གང་ལྟར་ཕ་གི་ག་ལ་ཡུཀ་རེན་ནང་ལ་ཨ་ནི་མི་ལ་ག་ལ་ད་ཅིག་ཤི་རྨས་ཀྱི་དཀའ་ངལ་དེ་ཞེ་པོ་རྦད་དེ་ཚད་མཐོ་དུ་སླེབས་མི་འདུག་བ། དཔེར་ན་མཚམས་མཚམས་གསུམ་བཞི་དེ་འདྲ་མ་གཏོགས་ཁོ་མ་སླེབས་སྐབས་སུ་ཡང་ངས་བརྙན་ཐུང་ཟེར་ནས་སྐད་ཆ་དོགས་པ་ག་རེ་བཟོས་ལབ་ན། ད་རྦད་དེ་ཅིག་རྫུན་མ་བཤད་འདུག་དེ་འདྲ་གི་མེ་ཤུགས་འཕུར་མདའ་མང་པོ་དང་དེ་འདྲ་གི་ད་ཅིག་ག་ལ་མི་མེད་གནམ་གྲུ་མང་པོ་གཡུག་ཡོད་སྐབས་སུ་ད་རུང་ཡང་མི་ཁ་ཤས་མ་གཏོགས་ཅིག་སྲོག་ཤོར་མེད་པ་དེ་རྫུན་མ་རེད་ལབ་མཁན་དང་ཡང་ག་ཏིག་ཅིག་ཡིད་མ་ཆེས་ཅིག་དེ་ཡོང་འདུག་ད་དེའི་རིགས་སུ་ལ་ཡང་ག་ལ་ད་ང་ཚོ་ག་རེ་ཧ་གོ་རེད་ཟེར་ན། ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་ཅིག་མེ་ཤུགས་འཕུར་མདའ་ཚོ་ག་འདྲ་གཏོར་དགོས་འདུག་ཨ་ནི་མི་མེད་གནམ་གྲུ་ག་འདྲ་གཏོར་དགོས་ལབ་མཁན་དེ་ག་ལ་གང་འཚམ་ཉམས་མྱོང་ཤུགས་ཆེ་བོ་ཡོད་རེད་བ། ག་ལ་གང་འཚམ་ཉམས་མྱོང་དཔེ་དེ་ད་ཚད་དང་ལྡན་པ་ཡོད་རེད་བ། དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་གང་ལྟར་མི་མེད་གནམ་གྲུ་མང་པོ་ཞེ་པོ་གཡུག་གི་ནས་ག་ལ་གང་འཚམ་ཅིག་བར་སྣང་ནང་གཏོར་གི་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ཕ་གི་ནང་ལ་ད་ཅིག་ཤི་རྨས་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད་ཀྱི་མེད་པ་ཡང་གང་ལྟར་ཕ་གི་ནང་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ད་མི་ལ་གང་ལྟར་ཤི་རྨས་ཀྱི་དཀའ་ངལ་དེ་ཞེ་པོ་འཕྲད་ཀྱི་མེད་པ་གང་ལྟར་ཅིག་གནད་འགག་ཐུག་ས་རོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་དེ་ཚོ་འདྲ་བོ་ལ་དཔེར་ན་ཡུཀ་རེན་གྱི་དམག་མི་འདྲ་ཆ་མཚོན་པ་ན་ད་ཅིག་འཛམ་གླིང་ནང་ལ་གང་ལྟར་ཅིག་མི་མེད་གནམ་གྲུ་གཏོར་རེས་དང་ཨ་ནི་མེ་ཤུགས་འཕུར་མདའ་གཏོར་རེས་ཚོ་གང་ལ་ཕལ་ཆེར་ད་རྦད་དེ་ཉམས་མྱོང་ཡག་ཤོས་རེད་ན་མ་འགྲིག་ཡག་ཤོས་ཡོད་མ་རེད་བ། དཔེར་ན་ད་ཁ་སང་དུ་བ་རང་ད་ཡུཀ་རེན་གྱི་དམག་མི་ནས་ཨ་ནི་པོ་ལན་གྱི་དམག་མི་ལ་ད་གང་ལྟར་མི་མེད་གནམ་གྲུ་དང་ད་དེ་ཚོ་གང་ལྟར་གཏོར་རེས་རིགས་སྒང་ལ་སྦྱོང་བརྡར་སྤྲད་ཡིན་པའི་དེ་རིགས་གང་ལྟར་བས་གསལ་བསྒྲགས་དེ་འདྲ་བྱས་སོང་བ། འོ་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་དེ་ཚོ་ལ་གཞིགས་བྱས་གང་ལྟར་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་མང་པོ་ཞིག་གཡུག་གི་ཡོད་ན་ག་ལ་གང་འཚམ་ཞིག་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་བས་ད་ཅིག་དབྱིན་ཇི་སྐད་དུ་མ་སོང་ན་མེ་ནེཇ་ཡིན་པ་ག་ལ་གང་འཚམ་ཞིག་གང་ལྟར་བས་ཁོ་ཚོ་ཅིག་ད་ཁོ་ཏག་ཏག་བཟོ་ཐུབ་ཡོད་རེད་བ། འོ་དེ་འདྲའི་གནས་ལ་གཞིགས་བྱས་ཨ་ནི་མི་མང་ལ་གང་ལྟར་ད་ཅིག་ཤི་རྨས་དཀའ་ངལ་ཞེ་པོ་ཞིག་མ་སྤྲད་གང་ལྟར་ད་ཅིག་གནད་འགག་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ཡང་ཕར་གང་ལྟར་ད་ཅིག་ར་ཤི་ཡའི་ས་ཁུལ་སུ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་རུ་བཏང་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་གང་ལྟར་ད་ཅིག་སྣུམ་ཁང་ཡང་མ་གང་ལྟར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་སོགས་ལ་ད་རྦད་དེ་ཉི་མ་རྟག་པར་འདྲ་བོ་ཅིག་གཏོར་སྐྱོན་ཡུཀ་རེན་གཏོར་སྐྱོན་བཏང་གི་འདུག་ད་དེ་ཡང་དཔེར་ན་ཕལ་ཆེར་ཁ་སང་ཚེས་21་ཉིན་ཚོ་ལ་ཡང་ད་དེ་ར་ཤི་ཡའི་ས་ཁུལ་ས་ར་ཏོབ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་གི་སྣུམ་བཟོ་ས་གི་བཟོ་གྲྭ་ ས་ར་ཏོ་ཨོལ་རི་ཕའི་ནེ་རི་ལབ་ཡིན་དེ་འདྲ་གི་སྣུམ་ཁང་སྣུམ་བཟོ་ས་གི་བཟོ་གྲྭ་ཅིག་གཏོར་སྐྱོན་བཏང་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ས་ཁུལ་གཞན་མ་ཕལ་ཆེར་ས་ན་ར་ལབ་མཁན་དེ་འདྲའི་ས་ཁུལ་ནང་ལ་ཡོད་རྒྱུ་ཡང་ད་ལྟ་སྣུམ་བཟོ་ས་བཟོ་གྲྭ་ནོ་ཝོ་ཀི་སོ་ཡི་ལབ་མཁན་དེ་འདྲ་ཡང་བཟོ་གྲྭ་ཅིག་ལ་ཡུཀ་རེན་གཏོར་སྐྱོན་བཏང་འདུག་བ། ཨ་ནི་གཏོར་སྐྱོན་བཏང་ཡིན་ཟེར་ལབ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་གཏོར་སྐྱོན་བཏང་རྒྱུ་གི་ཅིག་དུ་བ་འཐེན་བསྡད་རྒྱུ་ཨ་ནི་མེ་སྤར་བའི་དེ་འདྲ་གི་པར་དེ་མཐོང་ཡ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཅིག་ར་ཤི་ཡ་ས་ཁུལ་ནང་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་ཅིག་ཨ་ནི་དཔེ་དེ་ཡང་གཏོར་སྐྱོན་ད་ག་བཏང་མ་ཡིན་པ་གང་ལྟར་ད་ཅིག་ར་ཤི་ཡ་ན་ཚ་ད་ག་རང་ག་ལ་གང་ལྟར་ཁོང་ཚོ་དཔེ་ད་ཅིག་ག་ལ་ད་ཅིག་གཏོར་སྐྱོན་བཏང་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་21གི་ཉིན་ཚོ་ལ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྔོན་མ་ད་2014ལ་ར་ཤི་ཡའི་ངོས་ནས་ད་ཅིག་ཟ་ས་རྒྱུ་གི་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་གང་ལྟར་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་གཏོར་སྐྱོན་ག་ལ་གང་འཚམ་བཏང་འདུག་དཔེར་ན་ད་ག་ཟེར་དེ། ཁི་རི་མི་ཡའི་གཏོར་སྐྱོན་ནང་ལ་ད་ལྟ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་ཕལ་ཆེར་མི་མང་གསུམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་ཙམ་མ་ཡིན་པ་ད་དུང་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ལྟ་ཁི་རི་མི་ཡའི་གཏོར་སྐྱོན་ནང་ལ་ད་ཁ་སང་ཕལ་ཆེར་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གནམ་གྲུ་གལ་ཆེ་གཉིས་ལ་ཡང་གཏོར་སྐྱོན་བཏང་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་འདི་ད་ལྟ་མཁའ་དམག་གནམ་གྲུ་གཉིས་དེ་མིང་ལ་དཔེར་ན་འདི་རེད་འདུག་བ། B-12ཅཀ་ར་འདྲ་བོ་ཞིག་ཅཀ་ར་ཨེ་ཁོ་རེབ་ལབ་ཡོད་དོ། B-12ད་ང་ཚོ་B-12གི་དེ་འདྲའི་གང་གནམ་གྲུ་རེད། འོ་དེ་འདྲ་གཉིས་ལ་ཡང་ཡུཀ་རེན་གཏོར་སྐྱོན་བཏང་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ་ད་དེ་ད་ལྟའི་ཆ་ལ་གང་ཡུཀ་རེན་གཏོར་སྐྱོན་བཏང་ལབ་ཡ་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ཡང་ར་ཤི་ཡའི་ཕྱོགས་ནས་དམིགས་བསལ་དེ་འདྲ་ཅིག་ཁས་ལེན་དེ་འདྲ་གས་བྱས་མི་འདུག་ཨ་ནི་དེ་ཙམ་མ་དེ་འདྲ་གསར་ཁང་མང་པོ་ཞིག་ནས་ཞེ་དྲག་ཅིག་གས་ཐོན་མི་འདུག་དེ་ནས་གང་ལྟར་ག་ཅིག་གལ་སྲིད་དེ་གཏོར་ཐུབ་ན་ཡང་དེ་ག་ལ་གང་འཚམ་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་རེད། དེ་གལ་སྲིད་ན་ད་ད་ལེ་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རན་སོང་རྗེས་ཨ་ནི་དེ་འདྲ་གི་གནམ་གྲུ་གཏོར་ཡས་དེ་ཕ་ལེ་ཕལ་ཆེར་ད་ལེ་དང་པོ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གལ་སྲིད་ཡུཀ་རེན་གྱི་ཤེས་བ་ནང་ལྟར་གྱི་ཅིག་གཏོར་ཡིན་ན་ཡང་དེ་དུས་གང་ལྟར་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་གང་ལྟར་རེད་ལ་ཡོད། ད་ཡིན་ན་ངའི་གནས་ཚུལ་དེ་འདྲ་བོ་ཅིག་གཏོར་ཡས་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་གང་ལྟར་ག་ད་ཁ་སང་དུ་ད་ཅིག་ཉི་མ་ཁ་ཤས་ནས་འགོ་བཙུགས་རྗེས་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ག་ལ་ད་ཅིག་ཕར་ཚུར་གདོང་ཐུག་ཡོང་ཡ་མ་གང་ལྟར་ཕར་ཚུར་ག་ལ་ད་ཅིག་དཀའ་ངལ་ཡོང་ཡ་དེ་རྦད་དེ་ད་ག་ལ་ད་ཉི་མ་རྟག་པར་ར་ཅིག་གང་ལྟར་མང་རུ་མང་རུ་འགྲོ་སོང་བ། དེ་ན་དང་པོ་ད་ལ་ར་ཤི་ཡའི་མི་མེད་གནམ་གྲུ་པོ་ལན་ནང་འཛུལ་ཡ། ཨ་ནི་དེ་གི་རྗེས་ནས་རོ་མེ་ནི་ཡ་འཛུལ་ཡ། ཨ་ནི་དེ་གི་རྗེས་ནས་ད་ད་ག་ཟེར་དེ། ནེ་ཊོ་གི་རྒྱལ་ཁབ་ཨི་སི་ཊོ་ནི་ཡ་ནང་ལ་ར་ཤི་ཡའི་དམག་གི་གནམ་གྲུ་འཛུལ་ཡ་དེ་འདྲའི་གང་ལྟར་པའི་གནས་ཚུལ་མང་པོ་ཞེ་པོ་ཐོན་སོང་། འོ་ད་དེའི་གནས་ཚུལ་དེ་ཐོན་པ་ལ་བརྟེན་བྱས་ད་ད་ལྟ་ཚེ་ལ་ནེ་ཊོ་ངོས་ནས་གང་ལྟར་ཕ་གི་ནང་ད་ཅིག་གྲ་སྒྲིག་ཞེ་པོ་བྱས་འདུག་བ། ད་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ད་རུང་དཔེར་ན་ད་རུང་མདང་དགོང་དང་ཕལ་ཆེར་ཡང་ད་ལྟ་ཅིག་བལ་ཊིག་གི་མཚོ་སུ་ནང་ལ་ཡང་ར་ཤི་ཡ་དེར་ད་ཅིག་དམག་གི་གནམ་གྲུ་ཚོ་འཛུལ་གི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་མདང་དགོང་དང་དེ་འདྲ་འཛུལ་བ་ལ་བརྟེན་བྱས་འཇར་མ་ནི་གི་མཁའ་དམག་ངོས་ནས་ལམ་སང་གང་ལྟར་ད་ཅིག་ད་ཡུ་རོབ་ཀྱི་ཟེར་རྒྱུ་དམག་གི་གནམ་གྲུ་གཉིས་ཅིག་དེ་གང་ལྟར་བཀག་བཀག་བཏང་འདུག་བ། རེད་བ། ད་དེ་ག་རེ་ཟེར་དེ་འཇར་མ་ནི་དེ་འདྲ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་དབྱིན་ཇི་ངོས་དེ་ད་ཡང་དབྱིན་ཇི་གི་ཕལ་ཆེར་དམག་གི་གནམ་གྲུ་གཉིས་ཅིག་པོ་ལན་ལ་བཏང་ཚར་འདུག་བ། གང་ལྟར་ཕར་ཅིག་རོགས་པ་བྱེད་འདུག་བྱེད་འདུག་འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་གང་ལྟར་ཅིག་ནེ་ཊོ་ངོས་ནས་ཞེ་པོ་ཅིག་གང་ལྟར་ཕར་ད་གྲ་སྒྲིག་ཅིག་བྱེད་འདུག་བ། ད་དེ་ཡང་ཅིག་ད་ཁ་སང་དུ་བ་ད་ནེ་ཊོ་གང་ལྟར་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་ད་ཅིག་ཁོ་ཚོ་གི་འཆར་གཞི་ཞིག་བཏིང་སོང་བ། དཔེར་ན་འདི་གི་འཆར་གཞི་དེ་མིང་ལ་ད་ཨི་སི་ཊརན་ག་རེ་སྟེང་དྲན་པ་ཞིག་གང་ལྟར་དེ་འདྲ་གི་གང་ལྟར་ཕར་ད་ཅིག་ར་ཤི་ཡའི་གང་ལྟར་དཀའ་ངལ་ཡིན་ན་ཡང་མིན་ན་ར་ཤི་ཡའི་ཉེན་ཁ་ཚོ་བཀག་བཀག་ཅིག་གང་ལྟར་ཁོ་ཚོ་ཕ་གི་ནང་ད་ཅིག་གྲ་སྒྲིག་བྱས་སོང་བ། རྡོག་རྡོག་གང་ལྟར་ད་ཅིག་བར་སྣང་ཁམས་ཚོ་ལ་ད་ཅིག་པོ་ལན་གྱི་གནམ་གྲུ་ཙམ་མ་ཡིན་པ་ནེ་ཊོ་གནམ་གྲུ་ཚོ་ག་འདྲ་སེ་རོགས་པ་བྱེད་དགོས་ཡོང་འདུག་དཔེར་ན་ཁ་སང་དུ་ཨི་སི་ཊོ་ནི་ཡ་ཚོ་ལ་ད་ཅིག་ར་ཤི་ཡའི་གནམ་གྲུ་འཛུལ་སྐབས་སུ་དེ་མིན་རོགས་པ་བྱེད་མཁན་དེ་ཨི་ཊ་ལི་གི་གནམ་གྲུ་རེད་འདུག་བ། ད་རྡོག་རྡོག་གང་ལྟར་ཁོང་ཚོ་ནེ་ཊོ་གི་གང་ལྟར་འགན་མིང་ཅིག་ཐོག་ནས་སླེབས་རེད། འོ་དེ་ན་ད་གང་ལྟར་ད་ལྟའི་ཆར་ད་ཅིག་ནེ་ཊོ་ངོས་ནས་ཞེ་པོ་ཞིག་གྲ་སྒྲིག་ཡང་མིན་ཞེ་པོ་ཞིག་གང་ལྟར་ཕར་འཆར་གཞི་བཏིང་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ད་ལྟ་ཚེ་ལ་ནེ་ཊོ་ཙམ་མ་ཡིན་པ་ཨ་ནི་གང་ལྟར་ཨ་རི་ངོས་ནས་ད་དེ་སྒང་ལ་ཅིག་བྱས་རེད་འདུག་དཔེར་ན་ཁ་སང་ཚེས་21གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་རྒྱལ་ཁབ་ཚོ་གཉིས་རྩ་ཁ་ཡམ་ཚུར་གང་ལྟར་དཀའ་ངལ་སྤྲད་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ཞིག་ག་རེ་དྲིས་འདུག་ན། ད་གལ་སྲིད་མ་འོངས་པ་ད་རུང་ར་ཤི་ཡ་ངོས་ནས་འགོ་ནས་ཚུར་དཀའ་ངལ་ཞེ་པོ་སྤྲད་གང་ལྟར་ཕན་ཕན་ཚུན་ད་གང་ལྟར་བརྙས་བཅོས་ཚུར་བཏང་ན་ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་ཨ་ནི་ཡུ་རོབ་རྒྱལ་ཁབ་ཡམ་གང་ལྟར་ནེ་ཊོ་རྒྱལ་ཁབ་ཚོ་ལ་ད་ཅིག་རོགས་པ་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲའི་དྲི་བ་དྲིས་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡེ་སི་ལབ་ཡོད་འདུག་ད་དེ་རོགས་པ་བྱེད་ལབ་ཡོད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཕྱོགས་མང་པོ་ནས་གང་ལྟར་ཅིག་ད་སྤྱིར་བཏང་ཨ་རི་ཁོ་རང་ནེ་ཊོ་ནང་ལ་ཡོད་རེད་བ། དེ་ཡིན་ན་ཨ་རི་ཡང་ཏིག་ཙམ་ལོགས་ཀ་རེད། ཁོ་སྟོབས་ཆེ་ཤོས་རེད། ཨ་ནི་ཏིག་ཙམ་གང་ལྟར་འགན་འཁུར་མཁན་སོང་ཙང་ད་གང་ལྟར་འགན་འཁུར་མཁན་ཏག་ཏག་འགན་མ་འཁུར་ན་ད་ཁོ་ཏག་ཏག་འགྲོ་ཐུབ་མེད། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ནེ་ཊོ་ཚང་མ་ང་གཅིག་པའི་བྱེད་སྐབས་སུ་ཡང་དེ་ག་ལ་གང་འཚམ་ད་ཅིག་ཡག་གི་ཕྱོགས་འདྲ་བོ་ཅིག་རེད་བསམ་འདུག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་ཕལ་ཆེར་ད་ལྟ་འདི་ཁ་སང་ཚེས་21གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ ད་ག་ད་ད་ལན་གྱི་དེ་འདྲ་ནང་ལ་ད་ཨ་རི་གི་ནང་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་འདུག་ཨ་ནི་ད་དེ་གི་ཚོགས་འདུ་ནང་ད་ད་ལན་ད་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་ཚང་མ་གང་ལྟར་ཨ་རི་ནང་གང་ལྟར་ཅིག་སླེབས་འདུག་དེ་སླེབས་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ཡང་ད་ལན་ཕར་ཨ་རི་ནང་ཅིག་འགྲོ་ཡ། ཨ་ནི་ཨ་རི་ནང་འགྲོ་ཡ་ཙམ་མ་ཡིན་པར་ད་ད་ལན་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་དེ་ཡང་མགོ་ནས་ཅིག་ཐུག་ཡས་མེད་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པར་ཨ་ནི་དེ་གི་མཉམ་དུ་ད་ཛེ་ལན་སི་ཀི་ངོས་ནས་ཡང་ཅིག་ཨ་རི་ལ་རེ་བ་འདྲ་ག་རེ་བྱས་ན་ད་ད་ལྟ་ཟེར་ལ་ཨ་རི་ངོས་ནས་མགོ་ནས་གང་ལྟར་གང་ལྟར་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་རེ་སྐུལ་ཞུས་འདུག་བ། ད་དེ་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་གི་ཟེར་ད་གསལ་བསྒྲགས་དེར་བྱས། ད་དེ་ཆོག་ནང་ད་གི་དེ་འདྲ་ཞིག་བཏང་ཐུབ་པའི་རེ་བ་དེར་ཞུས་འདུག་བ། ད་དེ་རེ་བ་ཞུ་དགོས་ཡ་ད་དེ་ད་ཁ་སང་ཕལ་ཆེར་ཚེས་19ཉིན་སོང་ན་ཁ་ཟེར་དེ་ཡུ་རོབ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཐེངས་མ་19དེ་བཏང་ཡིན་པ། འོ་དེ་འདྲ་སོང་ཙང་ཡུ་རོབ་ཀྱི་དེ་ནང་བཏང་ནང་ད་གི་ཨ་ནི་ཨ་རིའི་ངོས་ནས་ཡང་ཅིག་བཏང་ཐུབ་པའི་དེ་རེད་ད་རེ་བ་འདྲ་བོ་ཅིག་ཞུས་བྱས། ད་ཡིན་ན་བཏང་གི་མི་དེ་ནང་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ཡུ་རོབ་ངོས་ནས་ད་ཅིག་ར་ཤི་ཡ་ད་པེ་ཤག་ཡིན་ན་ཡང་རྒྱུ་ནོར་མང་པོ་ཞིག་གཞུང་བཞེས་བཏང་རེད་བ། འོ་ད་འདི་གི་པེ་ཤག་དང་གཞུང་བཞེས་བཏང་སོ་ག་ལ་ཅིག་ཡུ་རོབ་ངོས་ནས་ག་ལ་ད་ཅིག་བེད་སྤྱོད་བཏང་བྱས་ཨ་ནི་དེ་ནི་གང་ལྟར་རག་རྒྱུ་པེ་ཤག་ཚོ་དང་གང་ལྟར་ད་ཅིག་བེད་ཅིག་རག་གི་རེད་བ། ད་དེ་ཚོ་ཚང་མ་ཡུཀ་རེན་ལ་བཏང་དེ་འདྲ་གང་ལྟར་བས་ཁོ་ཚོ་འཆར་གཞི་བཏིང་གི་ཡོད་བ། ད་ནས་དེ་གི་འཆར་གཞི་ཚོ་ལ་ར་ཤི་ཡ་གང་ལྟར་བས་འགྲེལ་བཤད་ག་རྒྱག་ཟེར་ན་ད་དེ་བས་དེ་ཁྲིམས་འགལ་གྱི་བྱེད་སྟངས་ཨ་ནི་དེ་བས་དེ་ག་ལ་ད་ཅིག་གང་ལྟར་ཁྲིམས་ཀྱི་གཞི་རྩ་མེད་པའི་བྱེད་སྟངས་རེད་ལབ་ཀྱི་རེད་བ། འོ་དེར་སོང་ད་དེའི་སྒང་ལ་ད་ཁ་སང་ཕལ་ཆེར་ཚེས་21ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་འགྲེལ་བཤད་ག་རེ་བརྒྱབ་ཟེར་ན་ད་དེ་ཁྲིམས་འགལ་གང་ཡང་མ་རེད་ཟེར། ད་གང་ལྟར་ཁོང་ཚོ་ཡིས་ར་ཤི་ཡའི་པེ་ཤག་དང་དངུལ་ཚོ་ཅིག་བེད་སྤྱོད་བྱས་བྱས་ཕར་ཡུཀ་རེན་ལ་བཏང་ཚོ་དེ་བས་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་བྱེད་ཀྱི་ཡོད་རེད་ཟེར་རོ། ད་ཡིན་ན་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་བྱེད་ཀྱི་ཡོད་ན་ད་གང་ལྟར་ར་ཤི་ཡས་ད་ཅིག་སྤྱིར་བཏང་གི་དངུལ་ཁང་ཙམ་མ་ཡིན་པ་ར་ཤི་ཡས་ད་རྒྱལ་ཁབ་ཁོ་རང་གི་དངུལ་ཁང་མཐོ་ཤོས་ཤིག་ཡོད་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་Central Bank ལབ་རེད། དཔེར་ན་ང་ཚོ་རྒྱ་གར་ལ་ཆ་ན་ Reserve Bank of India ལབ་རེད། འོ་ད་དེ་འདྲ་གང་ལྟར་དངུལ་ཁང་དང་འབྲེལ་བ་ཡོད་རྒྱུ་ད་དངུལ་ཚོ་ཅིག་གཞུང་བཞེས་བཏང་ནས་ཨ་ནི་ཕར་ཡུཀ་རེན་བཏང་ནས་ད་དེ་ཚོ་གང་ལྟར་རྙོག་དྲ་ཚོ་དེ་གང་ལྟར་ཏིག་ཙམ་ད་དཀའ་ངལ་ཞེ་པོ་ཞིག་བཟོ་མདོག་ཁ་པོ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ནས་གང་ལྟར་ག་ལ་ད་ཅིག་མེག་རོན་གྱི་དེ་འདྲ་ད་ཅིག་གང་ལྟར་པེ་ཤག་ཚོ་བེད་སྤྱོད་བྱས་བྱས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཀྱི་ཡིན་ན་ཡང་དེའི་སྒང་ལ་ར་ཤི་ཡས་ལན་ག་རེ་བརྒྱབ་ཟེར་ན་ད་དེ་གང་ལྟར་ཡུ་རོབ་ཀྱི་དེ་ཆགས་ན་ད་གི་ཡུ་རོབ་ལ་ཕར་ཡར་ར་ཤི་ཡས་ཁས་ལེན་ད་རང་ལོག་གི་ཡིན་ལ། འོ་དེ་འདྲ་སོང་ད་གང་ལྟར་ད་ཚེ་ལ་ཡང་ག་ལ་ད་ཅིག་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་ད་ཅིག་ཕར་ཚུར་དཔལ་འབྱོར་ཉེས་པ་བཏང་ཡ་ཡང་མ་གང་ལྟར་ཕར་ཚུར་ག་ལ་ད་ཅིག་གདོང་གཏུག་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་སྒང་ལ་ཡོད་པ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་དེ་གནས་ཚུལ་གསལ་པོ་ཞེ་དྲག་ཟིན་མི་འདུག་རོ། ད་ཡིན་ན་གང་ལྟར་ད་ལྟ་གནས་ཚུལ་ཅིག་ག་རེ་ཐོན་ལ་ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གང་ལྟར་མཐའ་མ་གི་ཐག་གཅོད་ཅིག་ག་རེ་བྱས་བཞག་ལབ་ན་ད་དེ་གང་ད་ལྟ་ཟེར་ལ་ད་ཡུཀ་རེན་མཉམ་དུ་གྲོས་བསྡུར་བྱས་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་མེད་པ་ཡང་མ་གང་ལྟར་ཅིག་དམག་དེ་རྦད་དེ་ཐག་གཅོད་བྱེད་ཐུབ་ས་མ་རེད། འོ་དེ་འདྲ་སོང་ད་གང་ད་ལྟ་ཟེར་ལ་ད་མཐའ་མ་གི་ཐབས་ལམ་ཡང་མ་ཐབས་ལམ་ཡག་ཤོས་དེ་ད་དྲག་པོ་ཁོ་ན་ཐོག་ནས་ད་ཅིག་ཡུཀ་རེན་ཏག་ཏག་བཟོས་རེད། ད་དེ་འདྲའི་གང་ལྟར་ཁོ་ཡི་རྦད་དེ་ད་མཐའ་མ་གི་ཐག་གཅོད་བྱས་ཚར་བཞག་ལབ་ད། རོ་ད་གང་ལྟར་དམག་དང་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་ཡང་འཆར་གཞི་ཞིག་རེད། འོ་ད་དེ་གི་གང་ལྟར་དམིགས་ཡུལ་དེ་ད་དམག་ཁོ་རང་བརྒྱབ་ནས་འགྲུབ་པའི་དེ་འདྲའི་གང་ལྟར་བས་ཐག་གཅོད་དེ་བྱས་ཚར་ཡོད་ཡང་གནས་ཚུལ་ཐོན་གྱི་འདུག་བ། དེ་བྱས་ཡང་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དམག་ཁོ་རང་བེད་སྤྱོད་བྱས་ན་ཕལ་ཆེར་རྒྱལ་ཁ་ཐོབ་ས་ལ་ད་དེ་ག་རེ་ཟེར་ན་ད་ལྟ་ཟེར་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ཏིག་ཙམ་ད་དཀའ་ལས་ཁག་གི་ཡོད་ས་རེད་འདུག་བ། དཔེར་ན་དང་པོ་དེ་ལ་ཨ་རི་ཡང་ཏིག་ཙམ་ད་དཀའ་ལས་ཁག་ས་འདུག་བ། གང་ལྟར་ད་ཅིག་ད་ལྟ་ཟེར་ལ་ག་རེ་ཡིན་ན་ད་ཅིག་བས་རྒྱབ་སྐྱོར་ཆེད་དུ་ལས་ལ་རྒྱུན་ནས་བྱེད་མི་འདུག་གང་ལྟར་དང་པོ་ཆ་རྐྱེན་ཅིག་ཅིག་ཁས་ལེན་བྱེད་འོས་འདུག་བ། གང་ལྟར་ད་ཅིག་ཁོ་རིན་མེད་རྩ་བ་ཉིད་བཏང་གི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་མཐའ་མ་དེ་འུ་ཐུག་ནས་ད་རྡོག་རྡོག་གང་ལྟར་པུ་ཏིན་གྱི་དྲག་པོའི་ཐོག་ནས་གང་ལྟར་ད་དེ་གྲུབ་པའི་དེ་འདྲའི་གང་ལྟར་ད་རེ་བ་ཞིག་ཐོག་ནས་ད་དྲག་པོ་ཁོ་རང་བེད་སྤྱོད་བྱས་གང་ལྟར་ད་ཐག་གཅོད་དེར་བྱས་ཚར་ཡོད། ད་གནས་ཚུལ་དེ་རེད། གང་ལྟར་དེང་སང་ཡིན་ན་དེ་གནས་ཚུལ་དེ་ཡང་ཁོ་ད་ག་ཟེར་དེ་གསར་ཁང་ཁ་ཤས་ནས་དེ་མ་ཙམ་མ་གཏོགས་ཡང་དེ་ག་ཚོད་བདེན་པ་མི་འདུག་ད་གས་གསལ་བོ་ཞིག་གས་མི་འདུག་རོ། ད་དེ་ཚོ་སྐོར་ལ་ང་ཚོ་དུང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ནས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ག་ཟེར་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཡིན་པ་གང་ལྟར་ཅིག་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨ་ནི་པེ་ལི་སི་ཐན་ལ་ཉེ་ཁ་ལ་ད་ཅིག་ མི་རིགས་དེ་ལ་གང་ལྟར་ཅིག་རྒྱལ་ཁབ་ཀྱི་ཅིག་ཐོབ་ཐང་ཞིག་སྤྲད་ཡ་མ་གང་ལྟར་ཅིག་པེ་ལི་སི་ཐན་ཡ་གང་ལྟར་ཅིག་རྒྱལ་ཁབ་ཀྱི་ངོས་འཛིན་བྱས་དེ་གང་ལྟར་པའི་གང་ལྟར་ཅིག་ངོས་འཛིན་བྱས་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་མང་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཞིག་ད་དེ་དཔེར་ན་ཁ་སང་ད་ཚེས་20་དང་21་སུ་ནང་ལ་ད་ད་ཅིག་ད་དེ་ངོས་འཛིན་བྱེད་མཁན་དུ་ད་དེ་པེ་ལི་སི་ཐན་ཉེ་བོ་དེར་གང་ཡང་མ་ཡིན་པ་ད་ཨི་ཟི་རལ་ཁོ་རང་གི་ཉེ་བོ་གི་རྒྱལ་ཁབ་དཔེར་ན་དབྱིན་ཇི་རེད། ཁེ་ན་ཌ། ཨོ་སི་ཀྲུ་ལི་ཡ། དེ་ནི་ཧྥ་རན་སི། དེ་མཉམ་དུ་དེ་འདྲ་ག་ཟེར་དེ་པོར་ཅུ་གལ། ཁོ་ཚོ་ངས་ཚང་མ་ངས་ནི་ད་ཅིག་པེ་ལི་སི་ཐན་ལ་ནི་རྒྱལ་ཁབ་ལ་ངོས་འཛིན་བྱས་འདུག་ད་དཔེར་ན་དབྱིན་ཇི་ངོས་འཛིན་བྱེད་ཀྱི་ད་དེ་གང་ད་ལྟ་ཚེ་ལ་གང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་པོའི་དཀའ་ངལ་སེལ་ཐབས་ལམ་ཡག་ཤོས་དེ་ད་དང་པོ་དེ་ཞི་བའི་ཐོག་ནས་སྐད་ཆ་བཤད་རེད། གཉིས་པ་དེ་དབྱིན་ཇི་སྐད་ནས་ཤོད་ན་ two state solution། two state solution ལབ་ན་གཉིས་ཀ་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དེ་ད་ད་ལྟ་ཚེ་ལ་ཐབས་ལམ་ཡག་ཤོས་རེད། འོ་དེར་སོང་ཙང་ད་སྤྱིར་བཏང་ཨི་ཟི་རལ་དང་ཨ་རི་ངོས་ནས་ད་དེ་ངོས་འཛིན་བྱས་ལ་ཞེ་པོ་ངོ་རྒོལ་བྱས་ཡོད་རེད་བ། ད་ཡིན་ན་དེ་ངོ་རྒོལ་བྱས་ཚང་མ་ཀླད་སྟོང་བྱས་ནས་ད་དེ་ངོས་འཛིན་བྱས་ཡིན་ལབ། ད་དེ་ངོས་འཛིན་མ་བྱས་ན་ག་ད་དཀའ་ངལ་དེ་གལ་སྲིད་ཐུབ་ས་མ་རེད་ལབ་རེད། ད་ད་ལྟ་ཚེ་ལ་དམིགས་པ་དེ་བཀར་བྱས་གང་ལྟར་ད་ཅིག་ཕེ་ད་ཅིག་ཧ་མ་སི་ཏག་ཏག་བཟོ་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་གྷ་ཟ་ནང་ལ་ད་ཞི་བདེ་ཅིག་གང་ལྟར་ཕེ་དགོས་ཀྱི་འདུག་ལབ། ད་གང་ལྟར་གྷ་ཟ་ནང་གང་ལྟར་ད་ཞི་འཇམ་ཅིག་དགོས་འདུག་དེ་མ་གཏོགས་ད་ལྟའི་ཆ་ལ་ཨི་ཟི་རལ་གྱི་གྷ་ཟ་ནང་གཏོར་སྐྱོན་བཏང་དང་གྷ་ཟ་ནང་གང་ལྟར་བཙན་འཛུལ་བྱེད་སྟངས་དེ་ད་དཔེ་ཚད་ལས་བརྒལ་ཤག་ལབ་རེད། འོ་དེར་སོང་ཙང་ད་དེ་གང་ལྟར་གནས་ཚུལ་གནས་སྟངས་ཛ་དྲག་པོ་དེ་གང་ལྟར་ཅིག་མེད་པ་བཟོ་ཆེད་དུ་ད་རྒྱལ་ཁབ་ངོས་འཛིན་བྱས་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ད་དེ་ག་རེ་ཟ། ཁེ་ན་ཌ་ངོས་ནས་ཡང་ད་ད་ག་རང་རེད་འདུག་ངོས་འཛིན་བྱས་དེ་གང་ལྟར་ཅིག་དེ་ངོས་འཛིན་མ་བྱས་ན་གང་ལྟར་ད་ཨི་ཟི་རལ་ངོས་ད་ལྟའི་ཆ་ལ་གང་ལྟར་ཅིག་ཐབས་ཤེས་འཆར་གཞི་ག་རེ་ཟེར་ན་དཔེ་དེ་གང་ལྟར་ཐབས་ཤེས་ཚང་མ་བྱས་རྗེས་པེ་ལི་སི་ཐན་ནི་མི་རིགས་དེ་དཔེ་དེ་རྩ་མེད་བཟོ་ཐབས་ཤེས་བཏང་གི་འདུག་སོ་དེར་སོང་ད་དེ་ཚོ་གང་ལྟར་ཅིག་ལམ་ལྷོང་མ་ཡོང་ཆེད་དུ་ཨ་ནི་ངོས་འཛིན་བྱས་ཡིན་ལབ། ཨ་ནི་ད་དེ་མཉམ་དུ་ད་ཧྥ་རན་སི་དང་ཨོ་སི་ཀྲུ་ལི་ཡ་གང་ལྟར་ཁོ་ཚོ་ཚང་མ་གང་ལྟར་གཅིག་པ་རེད་འདུག་གང་ལྟར་དམིགས་ཡུལ་འདྲ་བོ་དེ་ངོས་འཛིན་བྱེད་ཀྱི། འོ་དེར་སོང་ད་གང་ལྟར་ད་ལྟ་ཚེ་ལ་དེ་འདྲའི་དེ་ངོས་འཛིན་བྱེད་མཁན་མང་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི། ད་དེ་སྤྱིར་བཏང་ཁོང་ཚོ་ངོས་འཛིན་མ་བྱས་སྔོན་ལ་ཕལ་ཆེར་རྒྱལ་ཁབ་140་ཙམ་ངོས་འཛིན་བྱས་ཚར་འདུག་བ། རོ། ད་ལྟའི་ཆ་ལ་ད་ཁོང་ཚོ་ངོས་འཛིན་བྱེད་ག་ལ་གང་ས་ངོས་འཛིན་བྱས་ནས་ཕར་འགྲོ་ཡི་འདུག་བ། ད་ཡིན་ན་དེ་ཕར་ཡང་དེ་ག་ད་ཅིག་ངོས་འཛིན་བྱས་འདུག་ག་ལ་ད་ཨི་ཟི་རལ་གྱིས་ཞེ་པོ་ངོ་རྒོལ་བྱེད་ཡོད་འདུག་དཔེར་ན་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་བྱས་ན་རྦད་དེ་པེ་ལི་སི་ཐན་ལ་ནི་དེ་འདྲས་ཀྱི་མི་རིགས་དེ་ལ་རྒྱལ་ཁབ་སྤྲད་ན་ད་དེ་རྦད་དེ་མ་འོངས་པ་ཨི་ཟི་རལ་ལ་ཉེན་ཁ་ཞེ་པོ་ཆགས་ཡ། ཨ་ནི་ཨི་ཟི་རལ་ལ་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཞིག་སྤྲད་ཀྱི་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲས་གང་ལྟར་ངོས་འཛིན་བྱས་ཏེ་ཤུགས་རྡོག་རྡོག་གང་ལྟར་ཧ་མ་སི་ལ་ཕར་ད་ཅིག་གོ་སྐབས་སྤྲད་རྒྱུ། ཨ་ནི་ཧ་མ་སི་ལ་ཕར་ཁེ་བཟང་སྤྲད་རྒྱུ་རོ་རེད་ལན་དེ་འདྲས་གང་ལྟར་ཕར་ལན་དེར་རྒྱག་གི་འདུག་ཨ་ནི་དེ་འདྲའི་ལན་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་ངོས་འཛིན་བྱེད་ཐུབ་ན་གང་ལྟར་ཨི་ཟི་རལ་ངོས་ནས་རྦད་དེ་ད་ཅིག་གྷ་ཟ་ཙམ་མ་ཡིན་པ་ད་པེ་ལི་སི་ཐན་མི་མང་བསྡད་ས་ཝེསྟ་བེང་ཚོ་ལ་ད་ཅིག་གང་ལྟར་བཙན་འཛུལ་ཚོ་ལ་བྱས་ཡིན་པས་མ་གང་ལྟར་ཕ་གི་ཚོ་ད་ས་ཆ་དེ་ལ་ཟ་ཡ་ཡིན་པའི་གང་ལྟར་ཉེན་བརྡ་དེར་བཏང་ཚར་འདུག་བ། རོ། ད་གང་ལྟར་ཉེན་བརྡ་མོ་ག་རེ་གང་ལྟར་ཉེན་བརྡ་ག་རེ་བཏང་ན་མ་བཏང་ན་གང་ལྟར་ཁོང་ཚོ་གང་ལྟར་ངོས་འཛིན་བྱས་ཡ་དེ་ག་ལ་གང་འཚམ་གཏན་འཁེལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཅིག་དང་ཨི་ཟི་རལ་ཙམ་མ་ཡིན་པ་ཨ་རི་ཡང་གང་ལྟར་ད་ད་ལྟ་ཚེ་ལ་ངོས་འཛིན་བྱེད་ཐོག་ལ་ཞེ་པོ་ཞིག་ངོ་རྒོལ་བྱེད་ཀྱི་འདུག་བ། དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དབྱིན་ཇི་ནང་ལ་འཚམས་གཟིགས་སླེབས་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་ཟེར་ན། དབྱིན་ཇི་དང་ཨ་རི་གཉིས་བར་གྱི་དཀའ་ངལ་ཆེ་ཤོས་དེ་ག་རེ་ད་ད་ལྟ་ཚེ་ལ་དཀའ་ངལ་ཆེ་ཤོས་དེ། དབྱིན་ཇི་གི་ངོས་ནས་པེ་ལི་སི་ཐན་ལ་ནི་རྒྱལ་ཁབ་དེ་ངོས་འཛིན་བྱས་ཏེ་ད་ཁོ་གཉིས་ཀྱི་དཀའ་ངལ་ཆེ་ཤོས་ཨ་ནི་འགལ་ཟླ་ཆེ་ཤོས་རེད་ཞེས་ལ་དེ་སྐད་ཆ་བཤད་འདུག་འོ་དེ་ར་སོང་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨི་ཟི་རལ་དང་གང་ལྟར་ཨ་རི་གི་ཞེ་པོ་ཞིག་ངོ་རྒོལ་བྱས་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་ངོ་རྒོལ་བྱས་ཡོད་ན་གང་ལྟར་ད་ལྟའི་ཆར་ངོས་འཛིན་བྱེད་མཁན་དུ་ག་ལ་གང་འཚམ་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་རིང་ཐོག་ཡིན་ས་ཚེས་22་སུ་ནང་ལ་ཧན་ད་ཧ་མ་སི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ཅིག་ཡི་གེ་ཞིག་བཏང་ཡོང་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་དེང་ད་དེ་ཡི་གེ་བཏང་གི་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་ད་གང་ལྟར་ནེ་ཐན་ཡ་ཧུ་གཞུང་ལ་ཕར་གནོན་ཤུགས་སུ་ར་སྤྲད་རྗེས་ཨ་ནི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཐུབ་པའི་ཆེད་དུ་གང་ལྟར་པའི་ད་ཡི་གེ་སུ་ར་བཏང་ཡོང་དེ་རེད་གནས་ཚུལ་ཅིག་དེང་གི། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་གཏོར་སྐྱོན་དང་ཨ་ནི་གྷ་ཟ་ནང་གང་ལྟར་པའི་ད་བཙན་འཛུལ་བྱེད་ཡ་ཅིག་ཡོད། ད་དེ་གང་ད་ལྟའི་ཆར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་མུ་མཐུད་ཡིན་པ་ལ་བརྟེན་ཅིག་གང་ལྟར་ཕ་གི་ནང་ལ་ད་ཅིག་ཉི་མ་ཉི་མ་ལ་ཨ་ནི་པེ་ལི་སི་ཐན་མི་མང་མང་པོ་ཞེ་པོ་ཞིག་སྲོག་ཤོར་ཡ་མ་གང་ལྟར་པའི་ད་ཅིག་ཤི་རྨས་དཀའ་ངལ་འཕྲད་དེ་གང་ལྟར་གནས་སྟངས་ད་རུང་གང་ལྟར་ད་ནམ་རྒྱུན་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་ཏེ་ད་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་ཏེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ས་ཚང་མ་ཅིག་ག་སུ་རོ་ཆེན། ལགས་སོ། ཡང་ང་ཚོ་སང་ཉིན་གནངས་ཉིན་ཡོང་། ཐུགས་རྗེ་གནང་།